ཨ་ནི་ཕྱི་རྒྱལ་ལ་ཚོ་བོད་པ་མི་10་ཡོད། ཨ་ནི་མི་ རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ། བོད་པའི་མཚན་མཐོང་ལར་རྒྱ་ལ་ཕན་ཡག་རེད། ད་རེད་ཏུ་ད་རེད་ཏུ་རེད་སོང་། ཨ་མ་འདི་གྲོངས་སོང་ལབ་ད། ཨ་མ་འདི་གྲོངས་སོང་ཨ། ཨ་མ་ད་རེད་ཏུ་ད་རེད་ཏུ་རེད་སོང་ཟེར་འདི་དྲངས་ན། ཚེ་ལ་ཕན་གི་རེད། ཨོ། སོ་སོ་ག་ནས་ཡིན་པ་ལུང་པ་ལབ་ད། སྦིར་གཞིས་ཆགས་ནས། སྦིར་གཞིས་ཆགས་ནས་ཡིན་གསུང་གི་འདུག་སྒང་ཏོག་ནས། འདི་སྒང་ཏོག་ནས་ཡིན་གསུང་གི་འདུག་འབྲས་ལྗོངས་ནས། སྦེ་ལ་ཀུ་པེ་ནས། འདི་སྦེ་ལ་ཀུ་པེ་ནས་རེད། བདེ་སྐྱིད་གླིང་གཞིས་ཆགས། བདེ་སྐྱིད་གླིང་གཞིས་ཆགས། ཨོ་རི་ས་གཞིས་ཆགས། ཨོ་རི་ས་གཞིས་ཆགས། ཧུན་སུར་གཞིས་ཆགས། ཧུན་སུར་གཞིས་ཆགས། རྡ་རམ་ས་ལ་ནས། རྡ་རམ་ས་ལ་ནས། ཨོ་མོ་ཨ་ར་པ་ཙ་ན་དེ་ཟེར་ཏེ་དྲང་གི་ཡིན་ནའི་ཕན་གི་རེད་ད། ཤེས་སོང་ང་། མིའི་ཤེས་རབ་གོང་ནས་གོང་དུ་འཕེལ་ཡ།